དགེ་བའི་བཤེས་གཉེན་ཆེན་པོ་འབྲས་སྤུངས་བློ་བཟང་གླིང་གི་རྒན་ཆོས་འཕེལ་ལགས། ད་ལྟ་འབྲས་སྤུངས་བློ་གསལ་གླིང་གི་གནས་བརྟན་ཁང་ནང་ལ་བཞུགས་ཡོད་རེད། ཨ་ནི་གནས་བརྟན་ཁང་གི་ནང་ལ་རྒན་མཉམ་པོ་ཡ། ཐོག་མར་རབ་ཏུ་བྱུང་སྟངས་སྐོར་དང་ཨ་ནི་ད་ག་ནང་བཞིན་གྱི་བསླབ་པ་སློབ་གཉེར་བྱེད་སྟངས་སྐོར་ལ་ཡ། ཨ་ནི་ག་འདྲ་ག་འདྲ་ཡིན་མིན་དེའི་སྐོར་ལ་རྒན་མཉམ་པོ་བཀའ་འདྲི་ཞུ་ཡས་ཡིན། ཐུགས་རྗེ་ཆེ། ད་རྒན་བློ་བཟང་སྙིང་རྗེ་ལགས། ད་ཁྱེད་རང་གིས་དེ་དཔེ་དཀའ་ལས་བརྒྱབ། ད་ང་ད་ག་རང་དཔེ་འདི་ཡིན་ན་ཁྱེད་རང་གིས་མི་ལ་ཕན་གྱི་ལབ་གི་རེད། དཔེ་མི་སྲིད་རྗེས་སུ་ཡི་རང་ཡོད། ད་ག་ཚོད་མ་ལབ་འགྲིག་རེད་བ། ག་ཚོད་ང་མེད་ཚང་མ་ཁ་ཡ་གལ་ཆེ་ཁ་ཡ་བཤད་ལགས་ཤག་ང་ནི་བོད་ནས་གསར་འབྱོར་སླེབས། ཨ་ནི་གྲུབ་ཐོབ་དགོན་པ་ལ་གྲྭ་པ་བྱས། ཨ་ནི་ཁ་ཁྲིད་དུ་ང་འགྲོ་ད་ཁོ་རེ་སྐྱབས་འགྲོ་སེམས་བསྐྱེད་སྨོན་ལམ་རྣམ་རྒྱལ་བླ་མ་མཆོད་པ་ད་འདི་དགེ་ལུགས་ཀྱི་ཆོས་འབྱུང་ཚང་མ་གཟིགས་པ་ནི། གྲོང་ཆོག་འགྲོ་སྟངས་འདྲ་བོ། མཆོད་པ་བཞེངས་སྟངས་འདྲ་བོ། ང་ནི་སྦུག་བརྡུང་སྟངས་འདྲ་བོ། དེ་ཚོ་ནི་གཞི་རྟེན་འདི་ཡོད་དུས་མཇུག་མ་ལ་གཞན་དག་ཚོ་ནི་དཔེ་ལས་སླ་བོ་འདུག་ཨ། ཨ་ནི་ང་འདིའི་སྐབས་སུ་ཕ་ཡུལ་ལ་དངོས་གནས་དྲང་གནས་དགེ་ཚུལ་དེ་ག་པར་བསྒྲུབས་རེད་ཟེར་ན། དགའ་ལྡན་ནོར་གླིང་བྱང་རྩེ་ནོར་གླིང་གྲྭ་ཚང་གི་ཁམས་ཚན་གསེར་སྐུ་ཁམས་ཚན། ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་གསེར་སྐུ་མཚན་ཞབས། རྗེ་བཙུན་ཐུབ་བསྟན་སྟོབས་འབྱོར་ལ་ང་དགེ་ཚུལ་འགྲོ། ཁོ་དཔེ་མི་སྲིད་ཡག་པོ་རག་སོང་། ང་དགེ་ཚུལ་ཁོང་གི་དང་འགྲོ་ཡིན། དགེ་སློང་དེ་དཔེ་མི་སྲིད་ཡང་སྐལ་བ་བཟང་པོ་རེད། དགེ་སློང་སྒྲུབ་ས་དེ་ང་རྡོ་རྗེ་གདན་ལ་ཚེས་པ་15་ཅིག་ལ་འགྲོ་ཡིན། དེ་འདིའི་ནང་པའི་ཁ་སྐོང་ནང་ལ་ང་ཚོས་ཟེར་ན་དགེ་ཚུལ་བླ་མ་མཚན་ཞབས་རྡོ་རྗེ་འཆང་འདུག་ཨ་ནི་གླིང་རིན་པོ་ཆེ་དང་ཨ་ནི་དཔེ་དེ་དུས་བླ་མ་སྐད་གྲགས་ཆེ་ག་ཅིག་ཨ་ནི་དེ་འདུག་ཨ་ནི་ངས་དེ་མཚན་དེ་ག་རེ་ཟ། གསང་སྟེ་སྟོན་པའི་སློབ་དཔོན་དེ་དཔེ་ཅན་ད་ལྟ་ང་ཚོ་གི་བློ་གསལ་གླིང་གི་ཚ་བ་ཁྲི་ཟུར་རིན་པོ་ཆེ་རེད་ཤག་ལས་ཀྱི་སློབ་དཔོན་དེ་མཁན་པོ་ནི་དེ་དུས་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་དཔེ་ལོ་གཞོན་གཞོན་རེད་བ། ཞོགས་པའི་དགེ་སློང་སྒྲུབ་ནི་ཉིན་གུང་ཆུ་ཚོད་2་པ་དེ་བ་མཆོད་རྟེན་གྱི་བྱང་ཆུབ་མཆོད་རྟེན་བཞེངས་འདུག་ཨ་ནི་དཔེ་གསོ་སྦྱོང་ཚོགས་ཡ་གོ་སྐབས་ཡག་པོ་ཞེ་པོ་རག་སོང་། དེ་བྱས། ཨ་ནི་ང་འོ་འདི་མཚམས་འདི་ཞུས་བྱས། ཨ་ནི་ང་མ་གྲྭ་ས་ལ་ནི་ཁ་ཏི་འདི་ཡིན་ད་སློབ་སྦྱོང་བྱེད་སྟངས་གང་ཤེས་རེད་འདི་གིན་འདུག་དེ། ད་ངས་སློབ་སྦྱོང་བྱེད་སྟངས་འདྲ་བོ་དེ་བརྒྱུད་རིམ་དེ་དང་པོ་དང་པོ་ང་ཚོ་ཨ་ནི་གྲྭ་ཚང་སོ་སོ་ཐ་སྙད་མང་པོ་ཡོད་རེད། ང་ཚོ་དེ་བསྡུས་གྲྭ་ཟེར་མཁན་ཅིག་ཡོད་རེད། དང་པོ་བསྡུས་གྲྭ་དེ་ཕ་གྲུབ་ཐོབ་དགོན་པ་ལ་ཡང་བཏགས་རེད། ད་ནི་རྟགས་རིགས་པོ་བཏགས་རེད། ཡིན་ན་ཡང་འདི་བ་ལ་བསྡུས་གྲྭ་དེ་ཚོ་མ་བཏགས། ཨ་ནི་རྟགས་རིགས་བཏགས། རྟགས་རིགས་འཇུག་སྒོ་ལ་རྟགས་རིགས་དང་བློ་རིག་གཉིས་འདི་བ་བཏགས་རེད། ཨ་ནི་ཕར་ཕྱིན་ལོ་བདུན་བཏགས་རེད། ང་ཚོ་ཕར་ཕྱིན་ལོ་བདུན་དེ་ག་རེ། གྲྭ་ཚང་གཞན་དག་ཡིན་ན་ཡང་ཁོ་རང་འདི་ཁ་སྐོང་དེ་མང་པོ། ང་ཚོ་ནི་མངོན་མཐོ་རྐྱེན་རྩ་བ་བཞི་ཡ་བྱས་ནས་དང་པོ་དང་པོ་དེ་ཆོས་འཁོར། དང་པོ་དང་པོ་དེ་ག་རེ་འདུག་ག་རེ། ཆོས་འཁོར་ཟེར་བཏགས་པ་རེད། ཉན་ཐོས་ཞི་བ་འཚོ་རྣམས་ཟེར་ནས་དེ་ཆོས་འཁོར་བྱས། སྣ་ཚོགས་འདི་གསུངས་པ་དེ་ག་དེ་འཕྲོས་བྱས། སྣ་ཚོགས་ཆོས་གསུངས། སྣ་ཚོགས་སངས་རྒྱས་ཀྱི་ཆོས་འཁོར་སྣ་ཚོགས་པ་གསུངས་པ་དེ་ལ་ནི་གྲངས་ངེས་དེ་ལོ་གཉིས་པ་བཏགས་དགོས་རེད། ཨ་ནི་དེ་ནི་རུ་གྲངས་ངེས་ལོ་གཉིས་པ་ད་ལྟ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་11་གི་དང་པོ་སེམས་བསྐྱེད་དེ་ལོ་གསུམ་པ་ལ་བཏགས་དགོས་རེད། སེམས་བསྐྱེད། གདམས་ངག་བདེན་བཞི། སྐྱབས་གསུམ། སྤྱན་ལྔ་མངོན་ཤེས་དེ་ལོ་གཅིག་ལ་བཏགས། དེ་ལོ་གཉིས་པ་དེ་ལ་ནི་ལོ་གསུམ་པ། ལོ་གསུམ་པ་བཞི་པ་དེ་ལ་བསམ་གཟུགས་བཏགས་དགོས་རེད། ད་བསམ་གཟུགས་བྱས། སྐབས་གཉིས་པ་བྱས། སྐབས་གཉིས་པ་བཏགས་དགོས་རེད། ཨ་ནི་ལོ་བཞི་པ། ལོ་ལྔ་དྲུག་པ་ཡིན་ན་ལོ་དྲུག་པ་དེ་ལ་སྐབས་བཞི་པ་དང་། སྐབས་བཞི་པ་དང་སྐབས་བཞི་པ་དང་སྐབས་གསུམ་པ་དང་སྐབས་བཞི་པ་བཏགས་ཀྱི་རེད། གང་ལྟར་ལོ་བདུན་རེད། ལོ་བདུན་པ་དེ་ལ་ཨ་ནི་སྐབས་ལྔ་པ། དྲུག་པ། བདུན་པ། བརྒྱད་པ་ཆ་ཚང་བཏགས། ཨ་ནི་དབུ་མ་ལོ་གསུམ་བཏགས། འདུལ་བ་ལོ་བཞི་བཏགས། ང་ཚོའི་སྐབས་ལ་མཛོད་རྒྱུགས་སྤྲོད་ཡོད་མ་རེད། མཛོད་རྒྱུགས་སྤྲོད་བྱས་མ་རེད། ང་ཚོ་དུས་ཀུན་ཤེས་རེད། ང་ཚོ་རྒྱུགས་སྤྲོད་བྱས་ཡོད་མ་རེད། དེ་ཚོ་གང་ག་ལ་ད་རྩེ་ཕུད་ད་ཐེངས་རྩེ་ཕུད་དང་པོ་དང་མ་རེད། ད་རྩེ་ཕུད་གཉིས་པ་འདྲ་བོ་གསུམ་པ་འདྲ་བོ་ཐེངས་གཉིས་གསུམ་ལེན་མྱོང་། ང་ཚོ་གྲྭ་ཚང་དེ། དགེ་ལུགས་རྒྱུགས་སྤྲོད་ལ་ད་དངོས་གནས་དྲང་གནས་བཀའ་རམས་ལོ་གཉིས་འགྲོ་རེད། བཀའ་རམས་ལོ་གཉིས་ལ་རྩེ་ཕུད་དེ་རག་ཡོད་མ་རེད། གནས་རིམ་དང་པོ་རེད། སློབ་དཔོན་ལོ་གཉིས་དང་གནས་རིམ་དང་པོ་རེད། འོ་མ་ལྷ་རམས་ལོ་གཉིས་ལ་ཨ་ནི་གནས་རིམ་དང་པོ་རེད། འོ་དེའི་ཆ་ཚང་ནས་ལས་རེད། ཨ་ནི་ང་དེའི་ཕྱིར་ང་ཚོ་དགོན་པ་ དགེ་ལུགས་རྒྱུགས་སྤྲོད་ཁྲོད་ནས་པ་སེ་ལེན་ས་དེ་དཔལ་ལྡན་བྱང་རྩེ་གྲྭ་ཚང་རེད། བྱང་རྩེ་གྲྭ་ཚང་བྱང་རྩེ་གྲྭ་ཚང་ཡིན་ས་རུ་བྱང་རྩེ་ད་ལྟ་དེ་འདུ་ཁང་གསར་པ་དེ་མ་ཆུ་ལོད་བྱེད་པ། ཆུ་ལོད་བྱེད་པ་འདུ་ཁང་དེ་འདྲ་ཡིན། འོ་འདིའི་ནང་ལ་རེད། འདི་ཡང་རིན་པོ་ཆེ་དབུ་བཞུགས་བྱས་ད་ལྟ། འོ་འདི་དུས་ག་ལ་ཨ་ནི་སྐྱབས་རྗེ་ད་ལྟ་ཁྲི་རིན་པོ་ཆེ་དེ་ང་ཚོ་ད་ལྟ་འདི་ག་རེ་ཟ། དེ་བློ་བཟང་ཉི་མ་ཡིན། ད་ལྟ་ཚ་བ་བློ་བཟང་ཉི་མ། འོ་ཁོང་གི་དུས་ནས་ང་ཚོ་ག་དགེ་ལུགས་རྒྱུགས་སྤྲོད་པ་སེ་ཆ་ཚང་དེ་ཚོ་མཉམ་པོ་སྤྲད་སོང་། འདི་བྱས། ཨ་ནི་དེ་བྱས་ཨ་ནི་དེ་ནས་བཟུང་ནས་རྒྱུད་སྨད་འགྲོ་རེད། རྒྱུད་སྨད་ལ་འགྲོ་ནས་རྒྱུད་སྨད་ལ་ལོ་གཅིག་བསྡད་ནས་ད་རྒྱུད་སྨད་ཀྱི་ཆོས་ཐོག་པ་ཨ་རུ་པ་རུ་ད་རྒན་ཚོས་བསླབ་བྱ་རྒྱག་རེད། རྒྱུད་སྨད་ལ་འགྲོ་ནས་དངོས་གནས་དྲང་གནས་པ་ཁྲིམས་སྒྲིག་ལམ་ཡག་པོ་འཁུར་གི་རེད། ཨ་ནི་དེ་ང་ཚོ་ད་ང་ཚོ་དགེ་ལུགས་པ་གི་ད་མདོ་ད་ནི་སྔགས་ད་ཟེར་ཤེས་རེད། ཕར་འགྲོ་ནས་སྒྲིག་ལམ་ཡག་པོ་གི་ཨ་ནི་ཁོ་རང་ཚོ་ལ་དཔེ་ཚོགས་ཚོགས་ཡས་དང་ཚོགས་ཚོགས་འཛུམ་པ་དཀའ་ངལ་མ་འདྲ་བ་དེ་ཉི་མ་གཅིག་ཡང་མ་ཆད་པ་ཡག་པོ་ཏག་ཏག་ཆད་ཆད་མེད་གང་ག་འགྲོ་ཡིན། ཨ་ནི་དཔེ་ཆ་ཁྲིད་ས་ནས་ཡང་དངོས་གནས་དཔེ་བསམ་གྱིས་མི་ཁྱབ་པ་ད་དེང་སང་དང་མ་ར་ང་ཚོ་དགེ་བའི་བཤེས་གཉེན་ཆེན་པོ་བྱང་རྩེ་དགའ་ལྡན་བྱང་རྩེ་ནོར་གླིང་དགའ་ལྡན་དགའ་ལྡན་ག་ན་ནོར་གླིང་ག་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་དགའ་ལྡན་བསམ་བློ་ཁང་ཚན་དགེ་བའི་བཤེས་གཉེན་རྒན་བྱམས་པ་ཆོས་གྲགས་ཚང་ནི་དངོས་གནས་དྲང་གནས་རྒན་གྱིས་དང་པོ་ང་ཚོ་ས་ལམ་ཁྲིད་རེད། ཨ་ནི་ཁྲིད་ཀ་ཁྲིད་རེད། ཨ་ནི་ག་གི་ཁྲིད་ཀ་ཁྲིད་རེད། ཨ་ནི་རྒན་གྱིས་བསྐྱེད་རིམ་ཁྲིད་རེད། ཨ་ནི་ང་ཚོ་དམིགས་བསལ་གྱི་སོ་སོ་དཔེ་ཁྲིད་བྱས་ནས་གསང་བ་འདུས་པ་གི་དངོས་གནས་དྲང་གནས་བདག་བསྐྱེད་ཆ་ཚང་ཅིག་མར་ཁྲིད་ཡས་རག་སོང་། འདི་ང་རང་གི་ཆོས་གྲོགས་རྒན་གྲགས་པ་སྐལ་བཟང་ཟེར་གྱི་ཁོས་ཞུས་བྱས། ཨ་ནི་རྒན་གྱིས་ཞལ་བཞེས་གནང་། ང་དང་ཁོ་ཅིག་དཔེ་ཆ་བསྐུར་ཡོད་ན་ང་ཚོ་རོགས་པ་ཁ་ཤས་ཅིག་ཡོད་ས་ཡོད། འདི་ཚོ་ཞུས། ཨ་ནི་གང་ཐུབ་ཐུབ་ཉམས་ལེན་བྱས། ཨ་ནི་ཕར་ཚོགས་ཚོགས་ར་ཚོ་ཁྱོན་འགྲིམ་མེད་ན་ད་རྒྱུད་སྨད་ཀྱི་དངོས་གནས་དྲང་གནས་གསང་བ་འདུས་པའི་བདག་འཇུག་དེ་ཚོ་ལེན་དུས་ཁོ་ལ་དངོས་གནས་དྲང་གནས་ཁོ་པ་བསམ་བློ་ད་སོ་སོ་ཆ་ལ་དཔེ་རེ་ཆ་ལ་རིན་པོ་ཆེ་བཤད་དུས་ག་ལ་དཔེ་དོན་དག་ཏུ་བསམ་བློ་མེད་ཧང་སང་ཡས་དཔེ་མི་སྲིད་སྐྱིད་པོ་བྱུང་སོང་མ་གཏོགས་དཀའ་ངལ་ཟེར་ནས་ཁྱོན་འཕྲད་མ་སོང་། འོ་དེ་འདྲ་ཡིན་ཞུ་ཡ་ཡིན། དེ་དུས་བླ་མ་དབུ་མཛད་ད་ལྟ་འདིར་རྒན་སྐྱོབ་དཔོན་རེད་པས། རྒན་སྐྱོབ་དཔོན་བྱང་རྩེ་ཐོས་བསམ་བྱང་རྩེ་ནོར་གླིང་། དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་རྒན་སྐྱོབ་དཔོན་ཕ་ར་རྒན་སྐྱོབ་དཔོན་ག་རེ་ཟེར་མཚན་དེ་ག་རེ་ཟེར་དགོས། རྒན་བློ་བཟང་ངག་དབང་མཆོག་རེད། མཁན་པོ་དེ་ད་ལྟ་སེ་ར་སྨད་ཀྱི་རྒན་ཨ་ནི་འཕྲིན་ལས་སྟོབས་རྒྱས། དེང་སང་ད་ལྟ་འཇུག་ད་དེ་བྱང་རྩེ་ཆོས་བྱང་རྩེ་འཇུག་ཆོས་བྱང་རྩེ་ཆོས་ཕེབས་མཁན་དེ་ཁོང་རེད། ཁོང་མཁན་པོ་རེད། ང་ཚོ་འབྲེལ་བ་ཞུ་ད་ཞུ་ས་དེ་ཁོང་རེད། འདི་ཁོང་ཚ་དེ་ང་ཚོ་འདི་ད་འབྲེལ་ད་རྒྱུད་སྨད་གྲྭ་ཚང་གི་འཆད་ཉན་ད་ག་རུ་འབྲེལ་བ་ཞེ་དྲག་ནི་རིགས་ལྔ་གསང་སྤྲུལ་སྦས་དོན་ཀུན་གསལ་ནི་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་ཚང་མ་ཁོའི་རྩ་ནས་ཞུ་བ་ཡིན། ཨ་ནི་ག་དེ་དེ་ཞུ་ཡ་དེ་ལྷག་ཡ་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་རྒན་ཨིན་ཉིད་ཀྱི་འདི་ཚོ་པ་ཁ་འདི་མ་ནོར་བ་ཅིག་ཁ་འདི་གོ་བཅུག་འདི་བཅུག་བྱས་ནི་གང་ལྟར་གང་ཤེས་པ་དེ་པ་འཇིག་རྟེན་ཆོས་བརྒྱད་མ་སོང་བ་ཟེར་ནི་མི་ཕངས་པོ་ཞིག་ལ་ཕན་ཐོགས་ཡོད་ཀྱི་རེ་བ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ནི་རྒན་འདི་ད་ལྟ་རྒན་ཕར་ཕྱིན་དང་དབུ་མ་འདི་ཚོ་ཡིག་ཆ་ཅིག་ཡོད་རེད་བ། འདི་ག་རེ་ཐོན། ང་ཚོའི་ཡིག་ཆ་དེ་པཎ་ཆེན་བསོད་ནམས་གྲགས་པ་རེད། མདོ་སྔགས་རབ་འབྱམས་པ་པཎ་ཆེན་ཐམས་ཅད་མཁྱེན་པ་གི་ཡིག་དེ་དག་གཞི་རྟེན་འདི་རེད། ང་ཚོ་དཔེ་ཆ་དེ་དུས་འདིའི་གཞི་རྟེན་ཟིན། སྤྱི་དོན་འདི་ཟིན། མཐར་ཕྱིན་དུ་ཀློག་ཨ་ནི་རྒན་ཚོ་གི་རྣམ་བཤད་དང་ཟིན་བྲིས་བྲིས་ཀྱི་རེད་ན། རྒན་ཚོ་ག་རེ་ཟེར་ན་ང་ཚོའི་ཡིག་ཆ་དེ་ཕར་ཟིན་བྲིས་རྗེ་ཡབ་སྲས་གསུམ་གྱི་ཨ་ནི་གཞུང་ཆེན་པོ་ཚོའི་གོ་བ་ལེན་གྱི་ལྡེ་མིག་རེད། སྤྱི་དོན་བློ་ལ་ཟིན། སྐྱོར། མཐའ་དཔྱོད་ཀློག་འདི་གོ་བའི་སྟེང་ནས་ནི་ཟིན་བྲིས་དང་རྣམ་བཤད། ཨ་ནི་མཁས་གྲུབ་རིན་པོ་ཆེ་གིས་མཛད་པའི་ད་ཡིག་ཆ་ག་རེ་ད་རྟོག་གེ་སྣང་བ་དང་ཨ་ནི་ག་རེ་ཟ་ག་རེ་ད་སྟོང་ལྡན་མི་སྟོང་ལྡན་ཡིན་མི་སྲིད་ད་ཚོ་མང་པོ་ཡོད་རེད་བ། དེ་ཚོ་གང་ག་ལ་གོ་བ་དྲངས་ཡས་དཔེ་མི་སྲིད་ཡག་པོ་རེད། འོ་འདི་གལ་ཆེ་ཤོས་དེ་རྗེ་ཡབ་སྲས་གསུམ་གྱི་གསུང་རབ་སློབ་སྦྱོང་བྱེད་དགོས་རེད། ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་དཀོན་མཆོག་དཔེ་ཆ་གང་བྱུང་མ་བྱུང་ཁྱོད་ཀློག་བཅུག་མ་བཏང་། ང་ཚོ་ད་ལྟ་རྒན་བློ་བཟང་ཡིན། ང་ཚོ་རྒན་ད་ལྟ་དེ་ང་ད་དཔེ་ཆ་ཞུ་ཆེ་ཤོས་ཡིན། རྒན་བློ་བཟང་ཉི་མ་ཡིན་ན་པ་འགྲེལ་པ་ཚོ་ཡིན་ན་མ་ཀློག་ཀློག་ཡ་ག་ཀློག་ཡ་པ་རྗེ་ཡབ་སྲས་གསུང་དེ་ལ་འཇིམ་འཇིམ་ཀློག་གོ་བ་མ་རང་ཀློག་དངོས་གནས་ག་ནས་བསོད་ནམས་ཞེ་པོ་བསགས་ཀྱི་རེད་ཟེར་ཏེ་ཀ་ནས་བཀའ་སློབ་གནང་མྱོང་། འོ་དེ་འདྲས་རེད། ང་དཔེ་ཆ་ལྟ་ཡ་ཡིག་ཆ་དེ་ང་ཚོའི་བློ་བཟང་གླིང་ཡིག་ཆ་པཎ་ཆེན་ཐམས་ཅད་མཁྱེན་པའི་མདོ་སྔགས་རབ་འབྱམས་པ་པཎ་ཆེན་ཐམས་ཅད་མཁྱེན་པའི་གསུང་ཨ་ནི་ཡིག་ཆ་རེད། ཨ་ནི་གཙོ་བོ་ཨ་ནི་རྗེ་ཡབ་སྲས་གསུམ་པའི་གསུང་ལ་དངོས་གནས་དྲང་གནས་གང་ཐུབ་ཐུབ། ཨ་ནི་རྒན་གྱིས་དབུ་མ་དགོངས་པ་རབ་གསལ་ཕལ་ཆེར་ཆ་ཚང་ཁྲིད་ཡོད་ས་རེད། རྩ་ཤེ་ཊིཀ་ཆེན་ཁྲིད་རེད། རྩ་ཤེ་ཊིཀ་ཆེན་རྒན་ཤར་ཁུག་མཁན་རིན་པོ་ཆེ་ཁྲིད་རེད་ང་ཚོ། ཨ་ནི་ད་གཞན་པ་རྒྱལ་བ་རིན་པོ་ཆེ་དང་རྩ་ཤེ་ཊིཀ་ཆེན་ཆ་ཚང་དགོངས་པ་རབ་གསལ་དེ་ཕལ་ཆེར་ང་དེ་དུས་ག་ལ་ཁམས་ཚན་རྒན་ཁྱེད་ནི་སེ་ར་ལ་ཕལ་ཆེར་ད་དེ་གོ་སྐབས་འདྲ་བོ་བྱུང་མ་སོང་། ཡིན་ན་རྒན་གྱིས་ཆ་ཚང་འདྲ་བོ་ཁྲིད་རེད། ཨ་ནི་དེ་པས་དེ་ནི་དེང་དུས་ཀྱི་དེ་ཆོས་ཉན་མ་ནི་དེ་ནི་སྐད་ཆ་མང་པོ་ཉན་ཡག་ཏུ་དཔེ་མི་སྲིད་ཕན་ཐོགས་སོང་། དེ་འདྲ་ཞུ་ཡ་ཡིན། ཨ་ནི་གཞན་ཡང་ད་དེ་འདྲ་ཅིག་མི་ཞུ་ཡ་མི་འདུག་ཨ་ནི་གང་ཉན་མཁན་ཚང་མ་ལ་ཁྱེད་རང་ཚོ་གིས་ང་འདི་ཤེས་པ་ལ་ཕན་ཐོགས་ཡོད་རེད་བ། ནི་ཉམས་ལེན་ཡག་པོ་བྱེད་དུས་སུ་ཞུ་ཡ། ཐུགས་རྗེ་གནང་། ལགས་སེ། ཁྱོད་རང་དེ། ང་ཚོ་ཞོགས་པའི་དགེ་སློང་དྲུག་རེད། མཁན་པོ་ལས་མཁན་སློབ་འདྲེས་མ་རེད། རྒྱལ་བ་རིན་པོ་ཆེ་རེད། གསང་སྟོན་རྩོད་པའི་སློབ་དཔོན་ད་ལྟ་ཁྲི་ཟུར་རིན་པོ་ཆེ་གི་ཚ་བོ་རྒན་བློ་བཟང་ཉི་མ་རེད། ཨ་ནི་ལས་སློབ་འདྲེས་མ་རེད། ཨ་ནི་ཁ་སྐོང་དེ་ལ་དངོས་གནས་དྲང་གནས་ད་ལྟ་དེ་ནི་དགེ་ཚུལ་སྒྲུབ་ས་གི་བླ་མ་སེང་གོང་མཚན་ཁྱབ་རྡོ་རྗེ་འཆང་དང་འབྲི་རུ་ཐུབ་བསྟན་སྟོབས་འབྱོར་དང་ཨ་ནི་ཁྲི་བྱང་རིན་པོ་ཆེ་དང་ཨ་ནི་གླིང་རིན་པོ་ཆེ་དང་ཨ་ནི་རིམ་པ་མཁས་པ་སྐད་གྲགས་ཅན་མཁན་པོ་མཁས་པ་སྐད་གྲགས་ཅན་དེ་ཚོ་མང་པོ་ཡོད་འདུག་དེ་ནས་ཞོགས་པའི་གསོ་སྦྱོང་འགྲོ། ཉིན་གུང་རྒྱབ་ལོགས་ལ་ནི་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་དྲུང་ལ་ནི་བའི་གསོ་སྦྱོང་ཚོགས་པའི་མི་སེར་སྐལ་བ་བཟང་པོ་བྱུང་སོང་། འདིའི་ལོ་འདི་ཕལ་ཆེར་རྡོ་རྗེ་གདན་ལ་སྤྱོད་འཇུག་ཆེན་པོ་ཞིག་གནང་ཡོད། འདི་ཕལ་ཆེར་1972དེ་བ་ཅིག་ཡིན་ས་འོ། 72དེ་བ་ཅིག་ཡིན་ས་ཡོད། དཔེ་མི་སྲིད་སྐལ་བ་བཟང་པོ་བྱུང་སོང་། འོ་དེ་འདྲའི་དེ་ལྟར་སོ་སོ་དཔེ་སྐལ་བ་བཟང་པོ་ཞེ་པོ་རེད། ད་ག་ད་འདི་བ་ལ་ཁོ་ནི་རྒྱལ་བ་རིན་པོ་ཆེ་དང་གསུང་ཆོས་ཡག་པོ་བྱུང་སོང་། ད་གང་གི་འོ་དེ་འདྲ་ཞུ་ཡས། ཐུགས་རྗེ་གནང་། ད་དེ་ཡག་པོ་ཞེ་པོ་བྱུང་སོང་།